ཨོ། བོད་སྤུན་ཟླ་ཡོངས་ལ་དུས་གསུམ་འདིར་ཡང་བསྐྱར་ཞབས་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ལབ་ནས་ཞུ་ཡིན། ཨ་ནི་ཁྱེད་རྣམ་པ་གིས་ངའི་བརྙན་ཐུང་མཐའ་མ་དང་རྒྱབ་སྐྱོར་ཧང་སང་བའི་ཧ་ལས་པའི་ཡག་པོ་གནང་ཤག་ཨ་ནི་མང་ཆེ་གིས་དགའ་བོ་ཞེ་པོ་གནང་ཤག་ངའི་བརྙན་ཐུང་འདི་ལ། ཨ་ནི་ཀོན་ཊེན་འདི་ཁག་ཁག་ཞེ་པོ་ཞིག་འདུག་ཡུ་ནིག་ཞེ་པོ་ཞིག་འདུག་ལབ། དམིགས་བསལ་གྱི་ཁག་ཁག་ལས་རོགས་དཔེ་གསར་ཞེ་པོ་ཞིག་འདུག་ལབ་ནས། ཨ་ནི་མུ་མཐུད་ནས་ཨེ་འདྲ་བཟོ་རོགས་གྱིས་ལབ་ནས་འབོད་སྐུལ་མང་པོ་ཞུས་ཤག་ད་རིང་ངེད་ཀྱི་ཆེད་མངགས་ཡང་བརྙན་ཐུང་མཐའ་མ་འདི་འདྲ་བོ་བྱས་ཡིན་ཡང་འདི་ནང་ལོགས་ཀྱི་སྒྲུང་བརྗོད་ར། བརྗོད་བྱ་དེ་རྦད་ཁག་ཁག་རེད་ལབ་ནས་ཞུ་ཡས་ཡིན། ད་རིང་བརྙན་ཐུང་འདི་ག་རེ་ལབ་ན། ཨ་ནི་ཁྱོ་ག་རྒྱ་མི་གཅིག་དང་ཨ་ནི་བོད་པ་སྐྱེ་དམན་བཟའ་ཟླ་ལས་རོ། ཁོ་རང་གཉིས་ག་འདྲས་ཐུག་ཡོད་མེད། ཨ་ནི་ཁོ་གི་ལས་ཀ་ག་རེ་བྱེད་ཡོད་མེད། ཁོ་རང་གཉིས་ཀྱི་མི་ཚེ་དེ་སྐོར་ལ་ག་རེ་ཡོད་མེད། འོ་འདི་ག་ལ་ངས་འདྲ་ཅིག་བཟོས་ཡོད། ཨ་ནི་ཁྱེད་རྣམ་པ་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་སྐུ་མཁྱེན་ད་ཁྱེད་རྣམ་པ་དེ་ནང་ལ་ངའི་ཚོགས་ཞུགས་གནང་མཁན་གསར་པ་འདི་ཡོད་ན་སྐུ་མཁྱེན་སབ་སི་ཀ་རེབ་ལབ་ཀྱི་ར། ངའི་བརྙན་ཐུང་གཟིགས་མཁན་གསར་པ་དགོངས་འགལ་མེད་ཞུ། ངའི་བརྙན་ཐུང་གཟིགས་མཁན་གསར་པ་ཡོད་ན་ཚོགས་ཞུགས་གནང་རོགས་གྱིས་ལབ་ནས་ཞུ་ཡིན། སབ་སི་ཀ་རེབ། ཨ་ནི་དགའ་རྟགས་ལའིཀ་ཤེར་ཀོ་མེན་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་ང་གཅིག་པུ་མ་རེད། ད་ཡུ་ཊུབ་བཟོ་མཁན་ཚང་མ་ལ་དམིགས་བསལ་གྱི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཁྱེད་རྣམ་པ་བརྙན་ཐུང་གཟིགས་པ་གཅིག་པུ་གཅིག་འགྲིག་གི་མ་རེད། ང་ཚོ་ད་ཁྱེད་རྣམ་པ་བརྙན་ཐུང་གཟིགས་ནས་ཁ་ཤས་སྙིང་རྗེ། དེང་སང་མང་ཆེ་གང་ཟེར་ན་ག་རེ་གྱོང་རེད་ལབ་ན། ང་ཚོ་དེང་སང་མང་ཆེ་གཟིགས་མོ་གཟིགས་མཁན་མང་ཆེ་བརྙན་ཐུང་ཊི་ཝི་ནང་གཟིགས་ཀྱི་འདུག་ཨ། ཊི་ཝི་ནང་གཟིགས་དུས་ཙམ་པ་ཨ་ནི་ཁོང་ཚོ་གི་དགའ་རྟགས་སྤྲད་དང་མཆན་སྤྲད་དང་དྲན་པ་བརྗེད། སབ་སི་ཀ་རེབ་བྱས་དྲན་པ་བརྗེད་བྱས་ར། ཨ་ནི་ང་ཚོ་ཡུ་ཊུབ་པར་བཟོ་མཁན་ད་དམིགས་བསལ་གྱི་ང་འདྲ་བོ་ད་མང་པོ་ཡོད་ར། ཡུ་ཊུབ་བཟོ་མཁན་དེ་ཚོ་ལ་གྱོང་ཆེན་པོ་ཞེ་པོ་རག་གི་འདུག་ལས། ང་ཚོ་བིའུ་གཅིག་པུ་ཞིག་ང་ཚོ་ལ་ཁག་པོ་ཞིག་རག་གི་མ་རེད། ང་ཚོ་ལ་མེན་ད་བིའུ་ཆེ་ཡོད་མ་སྲིད། ཨ་ནི་ལའིཀ་ཤེར་ཉི་མ་ཤེར་ད་མར་ཆུང་མ་ལ་ཁྱེད་རང་ཚོ་ཝ་ཙབ་ཡོད་ར། ཝ་ཙབ་ནང་འདི་ག་སོ་སོ་ནང་མི་དང་གྲོགས་པོ་ལ་བཏང་བཞིན་འགྲོ་བ་ར། ཉི་མ་ཞིག་ག་ཉི་མ་ཞིག་བཏང་བ་ཡོད་མེད་ལ། རྐང་གཅིག་གཉིས་བཏང་ན་ང་ཚོ་ལ་ཡོད་ཕན་ཐོགས་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད་ལས། ཨ་ནི་མཆན་ལབ་ཀྱི་ར། ཀོ་མེན་བྲིས་མ་ཤེས་ན་ཉི་མ་གཅིག་སི་ཊི་ཀར་ཡིན་ཉི་མ་གཅིག་སྐུ་མཁྱེན་སྐུ་མཁྱེན་ལབ་ནས་ཚང་མ་ལ་འབོད་རྒྱུ་ཡིན། ང་དང་ང་འདྲ་བོ་ཡུ་ཊུབ་བཟོ་མཁན་ཚང་མ་ལ་འོ་འདི་ཚོ་ཁྱེད་རྣམ་པ་གི་འོ་ནས་ཁོ་ར་བརྙན་ཐུང་གཟིགས་ཚར་བ་རྗེས་ལ་ཡིན་གཅིག་མིན་གཅིག་ལའིཀ་དགའ་རྟགས་སྤྲད་དེ་དང་མཆན་ཀོ་མེན་བྲིས་མ་ཐུབ་ན་སི་ཊི་ཀར་ཨི་མོ་ཇི་སྤྲད་བྱས། ཨ་ནི་ཤེར་བྱེད་ར། སོ་སོ་ཝ་ཙབ་ནང་ལ་བཏང་གི་ཡོད་ན་རེད། གྲོགས་པོ་གྲོགས་མོ་བཏང་གི་ཡོད་ན་རེད། སོ་སོ་གུ་རུབ་ཡོད་ཀྱི་ཡོད་ན་རེད། གེམ་ག་ཅིག་དེ་ཚོ་ནང་ཤེར་བྱེད་ཐུབ་ན་དཔེ་མི་སྲིད་ང་ཚོ་ལ་ཕན་ཡོན་དཔེ་མི་སྲིད་ཆེན་པོ་འདུག་ལས། འདི་དང་ཆབས་ཅིག་ཨ་ནི་དེང་སང་ང་ཚོ་ཡུ་ཊུབ་ནང་ལ་ང་ཚོ་ཧའིབ་ལབ་ནས་རོ། མོ་བཱིལ་གལ་སྲིད་མོ་བཱིལ་ནས་གཟིགས་ཡོད་ན་ད་ཧའིབ་ལབ་ནས་བྱས་རོ། ང་ཚོ་ཅེ་ནལ་དང་བརྙན་ཐུང་གཟིགས་ཙམ་པ་ཧའིབ་ལབ་ནས་ང་ཚོ་ལ་པོའིན་རག་གོ་རོ། ཅེ་ནལ་དང་དེ་ཡོད་ཡོད་གལ་ཆེན་པོ་ཆགས་བསྡད་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འོ་དེ་བྱེད་རོགས་གྱིས་ལབ་ནས་འབོད་རྒྱུ་ཡིན། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ཐུགས་རྗེ་གཟིགས་རོགས་གྱིས། འོ་ཟི་ད་ར། འོ་འདི་ལ་ཡང་ཡིན་པས། ད་ལྟ་ང་གང་ཟེར་ན་ང་རང་གི་བརྙན་ཐུང་བཟོས་ནས་ངས་མང་པོ་ཐུག་ང་རང་ངའི་ཡུ་ཊུབ་ནང་མི་མང་པོ་ཐུག་སོང་ལ། ང་ལ་དོ་མང་པོ་དཔེ་དོ་ཨ་ཁྱེད་བརྙན་ཐུང་ད་ངའི་སྔོན་མ་ང་རྒྱ་གར་གུང་སེང་འགྲོ་དུས་ཤི་དོ། གུང་སེང་འགྲོ་རྒྱུ་ངའི་ནང་མི་ག་ཅིག་དེ་སྙིང་རྗེ་ཐུག་རྒྱུ་དེ་ཁོང་ཚོ་དཔེ་མི་སྲིད་དགའ་བོ་བྱེད་ཤི། ཚང་མ་མང་ཆེ་འོ་འདི་བརྙན་ཐུང་དཔེ་མི་སྲིད་དགའ་བོ་གནང་ཤི་དོ། སར་པ་རའི་སི་བི་ལོག་ཤི་དོ། ཉག་ཅིག་ཁྱེད་ཚོ་གཟིགས་མེད་ན་གཟིགས་རོགས་བྱེད་དགོངས་དོ། འོ་འདི་དཔེ་མི་སྲིད་དགའ་བོ་མང་པོ་གནང་ཤག་ཡིན་ན་མང་ཆེ་གི་སྙིང་རྗེ་བརྙན་ཐུང་གཟིགས་བྱས་ཡིན་ནས་སབ་སི་ཀ་རེབ་བྱས་དཔེ་མང་པོ་བརྗེད་ཤག་ལས། མང་པོ་ཅིག་གིས། བརྙན་ཐུང་དང་ཨེ་འདྲ་མང་པོ་ཝའི་རལ་འགྲོ་འདུག་འོ་འདི་བརྙན་ཐུང་ཝའི་རལ་དཔེ་ཡག་པོ་འགྲོ་ཤག་དེ་ཡིན་ན་སབ་སི་ཀ་རེབ་བྱས་དཔེ་མི་སྲིད་མང་པོ་བརྗེད་ཤག་ང་སབ་སི་ཀ་རེབ་ཁྱོན་ནས་རང་འཕར་མི་འདུག་འོ་འདི་བརྙན་ཐུང་དེ་རང་འཇགས་བསྡད་ཤག་ར། འདི་དང་ནི་མཆན་དགའ་རྟགས་ཤེར་བྱས་བྱས་ར། འོ་འདི་ཚང་མ་བརྗེད་འགྲོ་འདུག་དེང་སང་ཁ་ཚ་མང་ཆེ་ན་ཊི་ཝི་ནང་ལྟ་རྒྱུ་ཡོད་ཙང་འོ་འདི་ང་ཚོ་ངའི་ཡུ་ཊུབ་པ་ནང་མང་པོ་ཅིག་ལ་གྱོང་ཞེ་པོ་རག་གི་འདུག་ལས། ཁྱེད་རྣམ་པ་སྐུ་མཁྱེན་སྐུ་མཁྱེན། ད་སྐད་ཆ་མང་པོ་ཆགས་སོང་། དེ་ཡིན་ན། ནི་འབོད་རྒྱུ་ལ་ཁ་ལ་ར་སབ་སི་ཀ་རེབ་ལའིཀ་ཀོ་མེན་ཤེར་དེ་གང་མང་མང་བྱེད་རོགས་གྱིས་ལབ་ནས་ཞུ་ཡས་ཡིན། དགའ་རྟགས་མཆན། ཨ་ནི་ཚོགས་ཞུགས་གང་མང་གནང་རོགས་གྱིས། འོ་ལགས་སོ། ད་རིང་བརྙན་ཐུང་ཐོག་འགྲོ་ཡང་རེ་བ་ཡོད། རྒྱབ་སྐྱོར་དེ་ག་ནང་བཞིན་མུ་མཐུད་གནང་རོགས་གྱིས། འོ་ལགས་སོ། བོད་རྒྱལ་ལོ། གོང་ས་མཆོག་སྐུ་ཞབས་ཁྲི་ལོ་བརྟན་པར་ཤོག་འོ་ལགས་སོ། 你好，我的名字就叫阿鲁夏平。 ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨ་ལུ་ཤ་ཕིང་ཡིན། ང་རྒྱ་ནག་ནས་ཡིན། ཡིན་ནའི་ངེད་ཀྱི་བཟའ་ཟླ་འདི་བོད་པ་ཡིན། བོད་ནས་ཡིན། མོ་རང་ལྷ་ས་ནས་ཡིན། རང་རྒྱ་ནག་ནས་ཡིན་ནི་བཟའ་ཟླ་བོད་ནས་ཡིན་ནི་བོད་པ་ག་འདྲས་ཐུག་རེད། ང་རང་རྒྱ་མི་སྤྱིར་བཏང་ནས་ཆུང་དུས་ནས་ང་རང་ནང་པ་ཆོས་ལ་དཔེ་མི་སྲིད་དད་པ་ཡོད། བྱས་ཙང་ཉི་མ་གཅིག་ང་རང་ནི་ལྷ་ས་ལ་འདུག་འཆམ་འཆམ་ཆེད་མངགས་ཀྱིས་ནང་པའི་དགོན་པ་དེ་ཚོ་མཇལ་ཁ་ཕྱིན། ཨ་ནི་ང་རང་འདི་བོད་ལ་ལྷ་ས་ཚར་དང་པོ་འགྲོ་ཡིན་ཙང་ཨ་ནི་ང་ལམ་ཁ་དེ་ཚོ་ཁྱོན་ནས་ཧ་གོ་མ་སོང་། ག་འདྲས་འགྲོ་དགོས་ཡོད་མེད། དགོན་པ་དེ་ཚོ་ག་པར་ཡོད་མེད་ཧ་མ་གོ་འདུག་ཨ་ནི་ང་འདུག་ལྷ་ས་དཀྱིལ་མ་ལ་འདུག་ལམ་ཁ་ལ་འགྲོ་དུས་ཙམ་པོ་ཨ་ནི་ང་རང་གི་བཟའ་ཟླ་སྐྱུར་ཐུག་སྒྲོལ་མ་མོ་ལམ་ཁ་ལ་ཐུག་སོང་། ཨ་ནི་ང་མོ་འདུག་སེ་མཐོང་བ་རང་ཁོ་རང་ནས་འོ་ན་སེམས་པ་ཅིག་ད་ལྷང་ལྷང་བྱས་ནས་ཤོར་སོང་མ་རེད་དོ། དབུ་སྐྲ་སི་ལིང་ལྗང་པ་འདྲ་བྱས། ཞལ་རས་དཀར་གསལ་ཟླ་བ་འདྲ་བྱས། ཨ་མ་མ་མ་སྙིང་རྗེ་ཡ་ཞིག་འདུག་མོ་རང་མིང་ལ་བའི་སྙིང་རྗེ་ཡ་ཞིག་འདུག་འགྱུར་འདུག་སྒྲོལ་མ་ལ་རོ། ང་རང་སེམས་པ་མཐོང་བ་ཁོ་རང་འོ་འདིར་ཤོར་སོང་མོ་རང་། ཨ་ནི་མོ་ང་འདུག་སེ་རོགས་པ་འདྲ་བྱས། དགོན་པ་ནང་ལ་མཇལ་ཁ་འདྲ་བྱས་ལ་ཁྲིད་བྱས་དཔེ་མི་སྲིད་དགའ་བྱུང་སོང་། དམིགས་བསལ་གྱིས་ནི་བོད་ནང་གི་དགོན་པ་གི་ད་སྐུ་མདུན་དུ་ཇོ་བོ་མདུན་དུ་མཇལ་རོ། སེམས་པ་རང་བཞིན་མེད་པ་ཞི་བདེ་དང་བདེ་བའི་དངོས་གནས་ཁོ་རང་དཔེ་སྐྱིད་པོ་ཚོར་བ་ཤུགས་ཆེན་པོ་བྱུང་སོང་ང་རང་ལ། 宗名弘上西平路昆明姓名缪龙 ནི་འོ་འདི་འདྲ་ཞིག་ནི་འོ་རང་གཉིས་ད་འབྲེལ་བ་འདྲ་དེ་ཆགས་རེད། ང་དང་ངའི་བཟའ་ཟླ་གཉིས། ང་ཉི་མ་རྟག་པར་དགོན་པ་མཇལ་ཁ་སླེབས་བྱས། ཨ་ནི་མོ་རང་པའི་ཆོས་སེམས་ཚ་བོ་བྱས། ང་གཉིས་ཆ་ཕར་ཚུར་ཆོས་སེམས་ཚ་བོ་ཡོད་དུས་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་སོང་། རྟག་པར་དགོན་པ་ནང་ལ་ཨ་ནི་ཆོས་བྱེད་ག་སླེབས་དུས་མོ་རང་ཡང་ཕར་ནས་ཆོས་སླེབས་དུས་ང་རང་མོ་སེམས་པ་དཔེ་མི་སྲིད་ཤོར་སོང་ལབ་ཞུ་ཡི་ཡིན། ད་ད་ལྟ་ང་གཉིས་ཆ་ལ་བརྟེན་ནས་ད་ཕལ་ཆེར་ལོ་30་ལྷག་ཙམ་ཕྱིན་ཚར་རེད། ཨ་ནི་མི་ཚེ་དཔེ་མི་སྲིད་སྐྱིད་པོ་བྱས། ཞི་བདེ་སྒང་ལ་འགྲོ་བསྡད་ཡོད་ལབ་ཞུ་ཡི་ཡིན། 我是名声汤武西的。 སྤྱིར་བཏང་ནི་ང་རང་ནང་པ་ཆོས་ལ་དད་པ་ཤུགས་ཆེན་པོ་ཡོད་དུས། ང་རང་ཞོགས་ཀས་རྟག་པར་ལངས་དུས་ནས་ཁོ་རང་ཨ་ནི་ཕྱག་འཚལ། ཨ་ནི་ཡོན་ཆབ་ཕུལ། མཆོད་མེ་ཕུལ། ཨ་ནི་གོང་ས་མཆོག་ལ་འོ་ནས་ཁོ་རང་གསོལ་བ་སྨོན་ལམ་བཏབ། འགྲོ་བ་རིགས་སེམས་ཅན་ཐམས་ཅད་ལ་ནད་མེད་ཚེ་རིང་བའི་སྨོན་ལམ་བཏབ་བྱས། ཨ་ནི་ང་རང་ལས་ཀ་དེ་ཚོ་འགོ་བཙུགས་ཡོད། ཞོགས་ཀས་རྟག་པར། 我也是努拉公司的名弘西的。 ད་ད་ལྟ་ང་རང་འདྲ་ཆ་བཞག་ན་དེ་ང་ཧྥ་རན་སི་ལུང་པར་སླེབས་བསྡད་ཡོད། སླེབས་ནས་ལོ་10་ལྷག་ཕྱིན་ཚར་སོང་། ང་རང་དེ་ཧྥ་རན་སི་ལུང་པར་སླེབས་ནས། 到时能给了蒙肯西到巴西都没有啊。 ང་དེ་ཧྥ་རན་སི་སླེབས་དུས་འདི་ལུང་པ་གི་འོ་ནས་སྐད་དེ་དཔེ་མི་སྲིད་དཀའ་ལས་ཆེན་པོ་ཞིག་སྤྲད་སོང་ང་རང་ལ། སྤྱིར་བཏང་ནས་ང་རང་ཚོ་རྒྱ་སྐད་དེ་ཁོ་རང་ཉན་ནས་ཁག་པོ་ཞེ་པོ་རེད་དེ། ཅིང་ཅིང་པོང་པོང་པིང་པིང་ཚིག་ཨེ་འདྲ་རྐྱང་རྐྱང་ཡིན་འདུག་ད་དེ་ཧྥ་རན་སི་སླེབས་དུས་འདི་འདི་ལས་དཀའ་ལས་ཁག་ཁག་ཆེ་སྐད། འོ་ནས་ཁོ་རང་བོང་ཤུར། ཇུ་མ་ཕེ་ལ། པིང་ཤའོ་ཕིང་། ཨ་ཅི་ཝུ། ཁོ་མོ་ཤ་བ། ཝུ་ཇ་ལི་ཨུ། ཨིན་དི་ཅི་དཔེ་མི་སྲིད་ཀྱི་སྐད་དེ་གི་དཀའ་ངལ་ཞིག་སྤྲད་སོང་། དེ་ལས་ཀ་བྱེད་ལ། ཙ་ཙི་པོ་ཡིན་ན་མིང་ཤུ་ཏོ་བ་ཡིན་ལ། ཡི་གེ་བདག་པོ་ཡིན་ལ། ང་རང་འདྲ་བོ་ཆ་བཞག་ན་ད་དེ་སྐད་དེ་དཀའ་ངལ་གྱི་ནི་དེ་ལུང་པ་ལ་ལས་ཀ་མ་རག་བྱས། ད་ལྟ་ང་རང་སྨྱོ་ཁང་ནང་ལས་ཀ་བྱེད་ཀྱི་ཡོད། སྨྱོན་པ་ཁ་ཤས་ཤིག་ཡོད་རེད། དེ་ཚོ་ལ་ནི་ལྟ་རྟོག་བྱེད་ཡས་དང་། ཁ་ལག་སྤྲད་ཡས་དང་། ཨ་ནི་དེ་འདྲས་ཀྱི་ལས་ཀ་ང་བྱེད་བསྡད་ཡོད་ད་ལྟ། གཞན་པ་ལས་ཀ་དམིགས་བསལ་གྱི་རག་ཡ་མི་འདུག་བ། སྐད་དེ་མེད་དུས་ཙམ་པོ་དཀའ་ལས་ཤིག་སྤྲད་ཀྱི་འདུག་ད། 蒙姓昌王我开心的。 སྐྱུར་ཐུག་སྒྲོལ་མ་ཅིང་ནོ་ཝང་ཤང་དང་ནི་ཁོ་རང་བཟའ་ཟླ་ལག་པ་ནི་ཇ་ཚ་བོ་འདི་དང་། ཨ་ནི་བག་ལེབ་ཚ་བོ་འདི་མ་ཟ་ན་ང་ཉིན་མོ་འདི་ཡག་པོ་ཁྱོན་ནས་རང་འགྲོ་གི་མི་འདུག་བྱས་དང་། བཟའ་ཟླ་གི་ཇ་ཚ་བོ་འདི་བྱས། ཨ་ནི་བག་ལེབ་ཚ་བོ་འདི་ག་ལ་འོ་ནས་ཁོ་རང་མར་ཚ་ཏིང་གི་བྱུང་ནི་རོ། ཨ་ནི་ཅིག་ཟ་རོ་འོ་ནས་ཁོ་རང་སེམས་པ་ཅིག་དང་སྐྱིད་སིང་ཉིན་མོ་གང་ཚ་ལས་ཀ་བྱེད་ལ་འོ་ནས་ཁོ་རང་ཤུགས་འགྲོ་ཞིག་སྐྱེས་བྱས། ཨ་ནི་སེམས་པ་ཡིན་ཅིག་སྐྱིད་པོ་འགྲོ་ཆགས་ཀྱི་འདུག་བྱས་ཙང་ང་ཡག་ཏུ་ལས་ཀ་མ་འགྲོ་ཉིན་ལ་བཟའ་ཟླ་གིས་མོ་རང་ང་ལ་ཇ་ཚ་བོ་ཚ་བོ་བཀྱག་བྱས། ཨ་ནི་བག་ལེབ་ཚ་བོ་ཚ་བོ་བཀྱག་ཨ་ནི་ང་རང་ལས་ཀ་ཏུ་ཕྱིན་གྱི་ཡོད་ལབ་ནས་ཞུ་ཡས་ཡིན། 哦，西施东双上香哦呀。 ད་ད་ཅི་ཡིན་ན་གནམ་གཤིས་ཡག་པོ་སྡོད་མི་འདུག་ད། ད་ཆར་གཏོང་བཏང་ཚར་ད་འོ་ནས་ཆར་པ་ཆེན་པོ་ཞིག་རྒྱག་ཉེན་ཁ་འདུག་གནམ་གཤིས་འདི། 我想ཚང་མ་ཐང་ཡང་ཚི་ད་ད་རིང་ན་ངའི་མེ་འཁོར་དེ་ལས་རེ་ཞིག་གོ་རྗེས་ལུས་ཐེབས་ཤག་ད། ཡ་ད་ང་སྦྱིན་བདག་ལ་ཡང་ཁ་པར་ཞིག་རྒྱག་ན་མ་ཤེས་ཡང་ཡོང་མ་རེད། ཧ་ལོ། 老板，我是明白他了，秘书处过来去了。 ཧ་ལོ། སྦྱིན་བདག་ལགས། ད་རིང་ངའི་མེ་འཁོར་དེ་ལེ་ཊི་རེད་ཤག་ང་རྗེས་ལུས་ཐེབས་ས་རེད། ལས་ཀ་ཡོང་ཡིན་ལ། དགོངས་འགལ་མེད་ཡང་ཞུ། ལགས་སོ། ཐུགས་རྗེ་གནང་། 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 谢谢，谢谢。 ཝུ་ཤི་མི་ཤི་ཀོ་ས་ཤིན་ལ་ཤུ་སི་ཏ། ད་འདི་ངེད་ཀྱི་མར་སི་ཌིས་ལབ་ན་རེད། འོ་ནས་བར་ཊེས་ལ་ལབ་ན་རེད། དེ་ག་རང་རེད། ང་ལས་ཀ་འགྲོ་དུས་དེ་ག་རང་སྒང་ལ་འགྲོ་དགོས་རེད། ཞོགས་ཀས་ཡར་འགྲོ་ན་རེད། དགོང་དག་མར་ལེན་ལས་ཀ་རང་སྒང་ལ་རེད། འདི་ཇོ་ལགས་པོ་འདི་མིང་ལ་ཁོ་རང་ཧོས་མ་རེ་མད་ཧས་པུ་ལ་རེད། ཁོ་རང་གི་ལས་ཀ་འདི་ག་རེ་ལབ་ན་ཨ་ནི་མེ་འཁོར་དུས་སླེབས་དུས་ཙམ་མེ་འཁོར་འཁོར་ལོ་ཕུ་རྒྱག་ཡ་དང་འཁོར་ལོ་བརྗེ་པོ་རྒྱག་འོ་ཡ། ཨ་ནི་འཁོར་ལོ་ཚང་མ་ཕུ་ཡག་པོ་སྡོད་བསྡད་ཀྱི་ཁོ་རང་ལས་འགན་རེད། ད་ཁྱེད་རྣམ་པ་ཡང་མེ་འཁོར་ལ་འཁོར་ལོ་ཕུ་རྒྱག་ག་འདྲ་ལ་བསམ་གྱི་ཡོད་ཀྱི་རེད། འདི་ངས་ཉི་ཤུ་ཨ་ནི་ཞིག་ང་ལས་ཀ་འདི་སྨྱོ་ཁང་བྱེད་ཡོད་ལ་ས་ཁོ་རང་སྨྱོན་པ་རེད། བྱས་ཙང་མེ་འཁོར་ཚང་མ་གི་འཁོར་ལོ་ཁོ་རང་གིས་བརྟག་དཔྱད་བྱེད་ཀྱི་རེད། ཕུ་འདོད་མི་འདོད། བྱས་ཙང་ཁོ་རང་སྨྱོན་པ་རེད་ལབ་ཡིན། ཝུ་ཞི་ཤང་མ་ཤི་ཤུ་ལོ་ཤི་ད་ཨིན་ཉི་ཤུ་ཤུ་རི་ཡ་ག་མ་ཤུ་ལི་ཤི་ཐུ་ཤི་ཧུའེ། ཀྱུང་ཙིན་ཏུང་ཝེ་ཤུ་ད་ཡ། ད་ད་རིང་ཨ་ལུ་ཞ་ཕིང་ཁོ་རང་ལས་ཀ་ལ་ཏིས་རྗེས་ལུས་ཐེབས་ཙང་ཁོ་རང་སེམས་པ་ལ་དངངས་སྐྲག་ཞེ་པོ་ཅིག་སྐྱེས་ཏེ་ཨ་ནི་སེམས་པ་དེ་ཡ་སྐྱག་དེ་ངན་འགྲོ་ཅིག་ཁོ་རང་། ཧ་ཡོ་ཡ་ད་ཐེབས་ཆག་ཅིག་ལས་ཀ་བྱེད་ས་ལས་ད་འོ་ཡ། ད་ནི་དངངས་སྐྲག་འདྲ་ཞིག་ཏུ་རྗེས་ལུས་ཐེབས་རོགས་འོ་ཡ། ཝུ་ཤིང་ཏང་ཝུ་ཤི་ལ་ལ་ཁུ་ཤིང་ཀུ་ཏུ་ཏིན་ལ་ཤི་ལ་ཧུང་ཤི་ལ། ཁོ་རང་སྨྱོན་པ་ཅིག་རེད། ཁོ་རང་སྔོན་མ་ཨ་ནི་ཆུང་ཆུང་སྒང་པོ་ཉ་ཟིན་པའི་སྐབས་ཡོད་ཆུ་ནང་ལ་མཆོང་དུས་ཙམ་པོ་ཨ་ནི་དྲན་པ་བརླག་བྱས་སྨྱོན་པ་ཆགས། ད་ལྟ་ཨ་ནི་ཁོ་ཆུ་ཚང་མ་ལ་རྨོངས་ཏེ་ལག་པ་གྱོན་འདུག་ཆུ་ནང་ལ་ཧ་ཡང་དང་ཁ་རིང་ཚང་མ་ཡར་བཏོན་ཉ་རེད་བསམ་ནས་ཁོ་རང་ཨེ་འདྲ་སྨྱོན་པ་ཆགས་བསྡད་ཡོད་རེད་ལབ་ཞུ་ཡིན། ཁོ་རང་ངེད་ཅག་སྨྱོན་པ་རེད། ཁོ་མིང་ལ་ཨ་ལི་ཨ་ཤ་རབ་མོ་ཧམ་མད་ཇ་ལུ་ལ་དིན་ཨུར་ཨག་བར་ཀུ་ཏུ་བུ་དིན་རེད། ཁོ་རང་སྔོན་མ་ཀྲོ་མ་ཊོ་བཙོངས་ནས་གྱོང་ཆེན་པོ་རག་ཡིན་ཙང་ད་ལྟ་ཀྲོ་མ་ཊོ་མཐོང་ཚད་ཚང་མ་ཁོས་མར་ཤོད་བསྡད་ཀྱི་རེད། དེ་འདྲ་ཞིག་སྨྱོ་བསྡད་ཡོད་རེད་ཁོ། དེ་ཚང་མ་སྨྱོ་ཁང་དེ་ཚོ་ཚང་མ་ང་ལྟ་འོ་རེད། ད་དེ་ལས་ང་སྨྱོན་པ་མང་པོ་ཡོད་རེད། དེ་ཚང་མ་ངས་སྟོན་གི་སྟོན་གི་བྱེད་གོ། ཁོ་རང་ཡང་སྨྱོན་པ་ཅིག་རེད། ཁོ་རང་ཚི་པང་ནས་རེད། མིང་ལ་པིང་པོང་པང་རེད། ཁོ་རང་སྔོན་མ་བྲག་མཐོ་བོ་ནས་གང་ཟག་ནས་བྲག་གཏོར་མཁན་དེ་ལས་ཀ་བྱེད་ཀྱི་ཡོད་ཟེར་བ། ཨེ་འདྲ་ཨེ་འདྲ་ལས་ཀ་བྱེད་དུས་ཙམ་པ་ཁོ་རང་སྒང་ནས་མར་བྲག་འཛེགས་བྱས་མགོ་ལ་རྡོ་འཁེལ་ཙང་ཨ་ནི་ཁོ་རང་དྲན་པ་བརླག་བྱས་ད་ལྟ་སྨྱོ་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། ཁོ་རང་སྔོན་མ་བྲག་མང་པོ་གཏོར་ཙང་ནི་ད་ལྟ་ཡི་སེམས་པ་ལ་བྲག་གཏོར་དགོས་ཡོད་བསམ་སྟེ་ལག་པ་ལ་ཐོ་བ་འཁྱེར་ཡོད་བསམ་ཁོ་རང་ཨེ་འདྲ་ཞུ་བསྡད་ཀྱི་རེད། ཁོ་རང་ཁོ་རང་དོ། ད་ལས་ཀ་མང་པོ་བྱེད་ར་སྔོན་མ་བྲག་གཏོར་མགྱོགས་པ་ཅིག་འོང་དེ་སྨྱོན་པ་ཆགས་ཙང་ད་ལྟ་བི་དེ་བྲག་གཏོར་རྒྱུ་ཚོར་བ་དེ་ཡོད་རེད་ཁོ་ལ། ཨོ་ཀེ། ཚི་ཕང་ཤིང་འོ་ཧོང་ལ་ཤིང་མིན་ད་མིའུ་ལུ། ཡ་ད་ང་སྨྱོན་པ་འདི་ཚོ་ལ་ཁ་ལག་སྤྲད་དགོས་རེད། ཁོ་ཚོ་ལ་ཁ་ལག་གྲ་སྒྲིག་བྱེད་དགོས་རེད། བྱས་ཙང་ནི་ཐ་ལིང་འདི་ཚོ་མར་སྒྲིག་བྱས། ཨ་ནི་སྨྱོན་པ་ཁ་ཤས་ཤིག་ཡོད་རེད་ང་འདི་ལ། འདི་ཚོ་ཤ་ལ་ཁ་ལག་ཟ་ཁ་ལག་སྤྲད། ཨེ་འདྲ་བྱེད་དུས་ཚོད་རེད་ད་ལྟ། ཡ་ཡ། ཨ་ནི་ད་རིང་གི་ཁ་ལག་དེ་ཁོང་ཚོ་ལ་ཐུག་པ་བཟོས་ཡིན། ཐུག་པ་རྒྱ་ཐུག་བཟོས་བཞིན་པ། ཁོང་ཚོ་ཐུག་པ་དགའ་བོ་བྱེད་ཀྱི་རེད། ཨ་ནི་དམིགས་བསལ་གྱི་ཁོ་རང་རྒྱ་མི་དེ་ཚོ་ཁོ་རང་ཐུག་པ་ལ་དགའ་བོ་ཞེ་པོ་ཡོད་རེད། ཁོ་ཧ་ཡང་གང་བཟོས་ནས་བཏུང་ཤེས་རེད་ཁོ་རང་གཅིག་པུ་གཅིག་བྱས་ཙང་ནི། ཁོ་ལ་ཐུག་པ་བཟོས་རང་དགའ་ཐག་ཆོད་ནས་ཁོ་བཏུང་ནས། དབུགས་ཅིག་དང་བཏང་རོགས་མ་བྱེད་ནས་ཁོ་ཡིས་ཐུག་པ་བཏུང་ནས་བསྡད་བཞག་ཡོད་ད། ཨ་ནི་སྨྱོན་པ་གཞན་པ་དེ་ཚོ་ཁོ་རང་ཚོ་གཞན་པ་ཁ་ལག་གཞན་པ་སྤྲད་བཞག་ཡོད། ཁོ་ཚོ་ཡང་ཁ་ཆེ་ཡིན་དུས་ཙམ་པོ་ཐུག་པ་ཞིག་དང་དགའ་གི་མ་རེད། ཁོ་ཚོ་ལ་ད་ཁོ་རང་ཚོ་གི་ཁ་ལག་བི་རི་ཡ་ནི་ཟེར་བ་དེ་སྤྲད་བཞག་ཡོད། ཨ་ནི་སྨྱོན་པ་དེ་ཚོ་ལ་ངས་ཐུག་པ་སྤྲད་བཞག་ཡོད། སྨྱོན་པ་ཡོད་ང་ལ་སྨྱོན་པ། དྲུག་བདུན་ཅིག་ཡོད། ཡ་ད་ཁ་ལག་ཟ་ནས་བསྡད་ཡོད་ཚང་མ། གཞུང་དབང་ཟེར་གྱི་མོ་མིང་ལ་ཅན་ད་ན་རེད། མོ་རང་ཐའི་ལེན་ལུང་པ་ནས་རེད། མོ་རང་སྔོན་མ་དངུལ་ཕོན་ཆེན་པོ་ཅིག་བརླག་ཡིན་ཙང་ཨ་ནི་འོ་འདི་སེམས་པ་ཐང་ཐང་མེད་པ་ཆགས་ཟེར། ད་ལྟ་དངུལ་རྐྱང་རྐྱང་ལག་པ་ཟིན་བསྡད་ཀྱི་རེད་མོ། མིས་མཐོང་ཚེ་དངུལ་ཡོད་རྒྱུ་ཚང་མ་མོ་ལག་པ་འཆང་ག་འགྲོ་གི་རེད། ཨོ་ཧོ། ཅི་མ་ཀུ་ལི་ཤི་ནི་ཤི་ད་ཨི་འདུག་ཡ། གུ་ལ་མ་ཀུ་ཤི་ད་ཨི་ད་ཁྱོང་། ཨོ་ཧོ། ད་དེ་ངས་ཞོགས་ཀས་ལབ་པ་ནང་བཞིན་རེད། ད་རིང་གནམ་གཤིས་དེ་དཔེ་སྡུག་ཅག་འདུག་ཆར་པ་རྒྱག་ཉེན་ཁ་འདུག་ཏག་ཏག་དེ་སེ་ར་སྐོར་ར་བབས་ཏེ་ཤི་ད་ད་རིང་ཡིན་ན། ཆར་པ་སེ་ར་རླུང་བུ། ཨོ་ཧོ། ད་བྱུང་མ་སོང་། ད་ངའི་ནང་ཕྱི་ལོགས་ལ་ངའི་དུག་ལོག་དང་དམིགས་བསལ་ངའི་ཧ་པའི་ལྔ་ཅིག་སྐམ་བཞག་ཡོད། ད་གུ་ཡ་བསྡུ་ཡས་བྱུང་མ་སོང་། ད་འདི་རླུང་བུ་དང་སེ་ར་འདི་དཀོན་མཆོག་གནོད་སྐྱེལ་མེད་ན་ཡག་པོ་རེད། ངའི་ནང་གི་ཕྱི་ལོགས་འདི་ལ་སྐམ་བཞག་ཡོད། འོ་ཙི་ལ་ཧ་ཧ་ཧོ། ད་ཤུགས་ཆེན་པོ་ཤུགས་རྒྱག་སོང་། ཧོ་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 ཧོ། ད་བྱུང་མ་སོང་། ཧོ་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 ཧོ། ལུང་ཤང་ཆེ་ཆུ་མ་སང་བ་ཤིན་ཏོ་ཤིང་གི་ཤིང་བ་ལ་ཀོང་ཤི། ང་རང་ལས་ཀ་གྲོལ་དུས་ཙམ་པ་རྟག་པར་ང་རང་བཟའ་ཟླ་དང་སྤུ་གུ་བུ་མོ་དང་བུ་གཅིག་ཁོང་ཚོ་ཚང་མ་ང་ལེན་ག་སླེབས་ཀྱི་རེད་ལམ་ཁ་ལ། ང་ལས་ཀ་དུས་སུ་མར་གྲོལ་ནས་དེ་ཁོང་ཚོ་ལམ་ཁ་ལ་སྒུག་བསྡད་ཀྱི་རེད། ངོ་ཐུག་དུས་སུ་ཅ་ལག་ཡར་ཕྱིན་ནང་ལ་འགྲོ་གི་ཡོད། སྤྱིར་བཏང་ནི་ང་རང་ལས་ཀ་ཕྱི་པོ་གྲོལ་གྱི་ཡོད་ཙང་ཨ་ནི་བཟའ་ཟླ་དང་སྤུ་གུ་ཚང་མ་ང་དགོང་དག་ཁ་ལག་ལ་སྒུག་བསྡད་ཀྱི་རེད། ཨ་ནི་ང་ཚོ་ཚང་མ་ཅ་ལག་ནང་ལ་འཛོམས་བྱས་པའོ་ཙེ་དང་མོག་མོག་དང་ཚང་མ་ཅ་ལག་ཟ་གི་ཡོད། ཡ་ད་བཟའ་ཟླ་གིས་མོག་མོག་ཞིམ་པོ་ཞིག་བཀྱགས་སོང་། དང་པོ་མཆོད་པ་ཅིག་ཕུལ་ན་མ་ཤེས། ཨོ་ཧོ། ཚ་བོ་ཤི་ད་ཨོ་ཤི་ད། ཨོ་ཧོ་ཧོ། མོག་མོག་ཚ་བོ་ཤི་འདུག་ཨོ་ཁ་ལ་ཅིག་ཨོ་ཧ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 ོ། དེ་ཁུ་ཅི་ད་དཀོན་མཆོག་ཁུ་དེ་འདྲའི་མང་པོ་འདུག་དེ་མོག་མོག་དེ་ཁ་ཚ་མ་མ་ཁ་ཅིག་ད་ཚིག་སུ་ཁོ་རེད། མོག་མོག་ཚ་བོ་ཚ་བོ་རེད་དོ། ངའི་བཟའ་ཟླ་གིས་དངོས་གནས་ཁོ་རང་མོག་མོག་ཞིམ་པོ་ཤུ་བཟོས་ཤག་ཨོ་ཧོ་ཧོ། ཁུ་ནི་ཁུ་མང་ང་ཞིག་འདུག་ར། ཨོ་ཧོ། ཚ་བོ་ཚ་བོ་རླངས་པ་ཚ་པོ་རེད་ཤག་དེ་དངོས་གནས་ཁོ་རང་ཁ་ལ་བཅུག་ལ་ཚ་ལྡིང་ལྡིང་རེད་ཤག་མོག་མོག་ཅིག་ད། ཨོ་ཧོ་ཧོ། དེ་འདྲའི་མོག་མོག་ཅིག་ད་ག་པར་རག་གི་རེད། ངའི་བཟའ་ཟླ་གིས་མོག་མོག་འདི་འདྲའི་ཞིམ་པོ་བཟོས་ཤག་ཨོ། ཞིམ་སོང་། ཨོ་ཧོ་ཧོ། ཞིམ་སོང་། ལས་ཀ་ནས་མར་གྲོལ་སླེབས་རོགས། བཟའ་ཟླ་གིས་ཁ་ལག་ཞིམ་པོ་ཞིམ་པོ་བཀྱག་རོགས་བྱེད། ཨོ་ཧོ་ཧོ། ད་ཨང་དང་པོ་རེད་ངའི་བཟའ་ཟླ་ད། ཡ་ད་མར་བཞག་རོགས། ངས་ཚང་མ་ཐུགས་རྗེ་ཆེ་གནང་། ནི་ཚང་མ་གཟིམ་འཇག་གནང་གོ། དངོས་གནས་ཁོ་རང་ཨ་ནི་ཚང་མར་སྙིང་ཐག་པ་ཐུགས་རྗེ་ཆེ། དགའ་རྟགས་སྤྲད་རོགས་བྱེད། མཆན་བཀོད་རོགས་བྱེད། ཨ་ནི་ཚོགས་ཞུགས་བཀྲམ་རོགས་བྱེད། ངའི་ཨ་ཅེ་བརྙན་ཐུང་དུ་ཨོ་ལགས་སོ། བོད་རྒྱལ་ལོ།